ལྟ་རང་ནང་ལ་སླེབས་ཚར་ཟིན། ལས་ཀ་ནས་སླེབས་ནས་སྐར་མ་5་འགྲོ་ཟེར་ར། ཨ་ནི་ངས་ཀྱི་ཁ་སང་ཨན་བོག་སིང་ཅིག་ཆེན་པོ་ཅིག་བྱས་ཡིན། སླེབས་ཡོད་ལ་སང་། ཨ་ནི་འོ་དེ་འདི་སླེབས་སོང་། འདི་དངོས་གནས་བྱས་ན་བོག་སི་འདི་མདང་དགོང་སླེབས་རེད། བོག་སི་འདི་ཆེན་པོ་ཞིག་འདུག་འདི་མདང་དགོང་སླེབས་རེད། ཨ་ནི་མདང་དགོང་ང་ཚོ་ནང་ལ་བསྡད་ཡོད་ར། ཡ་ད་ཁ་སང་ང་ཚོ་ནང་གི་ཌོར་བེལ་དེ་ལས་ཀ་བྱེད་ཀྱི་ཡོད་མ་ར། འོ་དེ་བྱས་ནས་ཁོ་ཚོ་པར་སེལ་སྐྱེལ་ག་སླེབས་མཁན་ཚོ་གི་ཌོར་བེལ་མནན་གྱི་འདུག་ང་ཚོ་ཌོར་བེལ་བེད་སྤྱོད་ཡོད་མ་ར་ཡ། ཨ་ནི་ཧ་གོ་མ་སོང་ར། དེ་པར་སེལ་ཁོ་ཚོ་རང་ཅག་ཕར་འཁྱེར་ཏེ་འགྲོ་ཤག་དེ་པོ་སི་ཊི་ཨོ་ཕིས་ནས་ཡི་གེ་སྦྱར་ཤག་ར། ཨ་དེ་རིང་ང་ལས་ཀ་འགྲོ་ར། བློ་བཟང་ལ་ངས་ག་ཨའི་ཌི་དང་ཤོག་གུ་དེ་རི་སིབ་དེ་བཞག་ལེན་ག་རྒྱུག་ཡ་ལེན་པ། བློ་བཟང་གིས་ལེན་ནས་བཞག་ཤག་ཨ་ནི་ཕའི་ནལ་ལི་ང་པར་སེལ་དེ་རག་སོང་། པར་སེལ་དེ་ཨོལ་ད་ཝེ་གཞིས་ཆགས་ནས་སླེབས་ཡོད་རེད། གཞིས་ཆགས་ནས་སླེབས་ཡོད་རེད། ཨ་ནི་འོ་དེ་ཨ་ནི་དེ་རིང་དེ་ཨན་བོག་སིང་ཅིག་བྱེད་དགོས་ཁྱོད་ཚོ་ལ། ཁ་ཅིག་ང་རང་ཡང་ཧ་གོ་གི་མེད། དེ་ལ་ག་རེ་ག་རེ་ཡོད་མེད་ད། ངས་ཀྱི་ལྔ་ཡ་ལྔ་རེད། ད་དེ་རིང་དེ་རིང་གོ་ལ་ལ་རེད་ར། ད་ཁོ་ཚོ་གི་འདི་བྱེད་དེ་བྱེད་རྒྱུ་རེད། ཨ་ནི་ང་ནི་འདི་ན་ག་རེ་ག་རེ་ཧ་གོ་མེད། ད་ང་རང་ད་ངས་ཁྱོད་ཚོ་མཉམ་དུ་ཁ་ཕྱེ་རེད། ཁ་ཕྱེ་ཁྱོད་ཚོ་སྟོན་དགོས་ར། ང་རང་ཡང་ཁ་སང་ནས་སྒུག་བསྡད་ར། འདི་སླེབས་རེད་བསམ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཅི་བི་ཌིའོ་ཅིག་བཟོས་ཡིན་ར། སྐད་ཆ་ཆེ་དེ་ཀྱི་མ་ལ་ཕོན་སླེབས་འདུག་ཨ་ནི་བཀའ་ཆགས་སོང་ར། མགོ་ནས་བཟོ་གི་ཡོད་ར། ད་ངས་བག་ས་ཁ་ཕྱེ་ཚར་ཡིན། ཨ་ནི་འདི་ཉི་མ་ཁ་སང་ང་ཅ་ལག་ཅིག་གཞིས་ཆགས་ནས་ཅ་ལག་སླེབས་ཡོད་ལ་སང་། དེ་ག་ས་ཅ་ལག་མང་པོ་ཅིག་སླེབས་ཡོད་ལ་སང་། ད་འདི་བག་ས་གང་ཚང་མ་སླེབས་ཡོད་རེད། ད་ངས་ཁ་ཕྱེ་ཚར་ཡིན་པ། ད་འདི་དེ་ཚོ་ག་རེ་ལབ་ན། དེ་ཚོ་ཚང་མ་གཞིས་ཆགས་ཀྱི་རྔན་པ་དེ་འདྲ་ཡོད། ཁ་ཚ་བོ། ཁ་ཚ་བོ་དེ་འདི་རེད། ཌི་ཡར་ཁ་ཚ་བོ་ལགས་ཀྱི་ཌི་ཡར་ག་ཅིག་བྱས། ཨ་ནི་སྐལ་བཟང་ལགས་ཀྱི་དོ་ཡ་སྐལ། འདི་ཌི་ཡར་བྱས། འདི་སྐལ་བཟང་ལགས་ཀྱི་རེད་ཤག་ར། འདི་ཌི་ཡར་ཁ་ཚ་བོ་རེད་ཤག་ཨ་ནི་འདི་པད་མ་ལགས་ཀྱི་དོ། ཨོ་ད་འདི་པད་མ་འདི་ཡིན་ས་རེད། སྣ་ན་ག་ཅིག་པད་མ། འདི་ཡ་པད་མ་ག་ལོག་རེད། པད་མ་ཅེ་ནེལ་ལགས་ཀྱི་དོ། འོ་འདི་ག་ཅིག་ཡིན་ས་རེད། ད་ཁྱད་པར་ཡོད་འདུག་ད་ར། ཌི་ཡར་ཁ་ཚ་བོ་འདི་གམ་འདུག་ཨ། ཁ་ཚ་བོ་འདི་ཚོ་ལ་ག་རེ་ཁོ་ཚོ་རེ་ཉུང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 ་རེད་ཤག་འདི་ཌི་ཡར་ཁ་ཚ་བོ་བྱས། སྐལ་བཟང་ག་ཅིག་ཁ་ཚ་བོ་འདི་བྱས། པད་མ་ག་ཅིག་ཁ་ཚ་བོ་འདི་རེད་ཤག་པད་མ་ག་ཅིག་ཁ་ཚ་བོ་འདི་པ་ཀེ་ཊི་ཡོད་ཆུང་ཆུང་རེད། པད་མ་ཅེ་ནེལ་ག་ཅིག་ཡིན་ས་རེད། པ་ཀེ་ཊི་དཔེ་ཆུང་ཆུང་རེད་ཤག་དེ་ཆུང་ཆུང་དཔེ་འདུག Compare with the other ཁ་ཚ་བོ། This one is very small. འདི་མ་ས་ལ་བཟོ་སྟོན་ར། ཨ་ནི་འདི་པད་མ་ག་ཅིག་རེད་ཤག་འདི་ཌི་ཡར་ག་ཅིག་རེད་ཤག་ཌི་ཡར། ཌི་ཡར་གྱི་པེ་རི་པེ་རི་ཟེར། ཨ་ནི་འདི་ཡང་པེ་རི་པེ་རི་ལ་ཡོད་ཟེར། པེ་རི་པེ་རི་ལ་ཅིག་མང་པོ་གོ་ནས་ཤག་འདི་རེད་ཤག་ཌི་ཡར་ག་ཅིག་རེད་ཤག་ཌི་ཡར་ག་ཅིག་པེ་རི་པེ་རི་རེད་ཤག་ཌི་ཡར་ག་ཅིག་འདི་ཚང་མ་ཌི་ཡར། ཌི་ཡོར་ག་ཅིག་ཌི་ཡོར། འདི་པད་མ་ག་ཅིག་རེད་ཤག་ད་པད་མ་འདི་པད་མ་ཅེ་ནེལ་ག་ཅིག་ཡིན་སུ་ཡིན་ཧ་གོ་མེད་ད། པད་མ་ཅེ་ནེལ་བ་ནི་ཉི་མ་ཁ་ཚ་བོ་བཟོ་གི་འདུག་འོ་འདི་མོ་ག་ཅིག་རེད་ཤག་དེ་ཡིན་ད་དེ་གཞན་པ་བརྩིས་ན་ད་མོ་ག་ཅིག་དཔེ་ཉུང་ཉུང་རེད་ཤག་པད་མ་ག་ཅིག་ཁ་ཚ་བོ་འདི་དཔེ་ཉུང་ཉུང་འདུག་ཆུང་ཆུང་བ་འདུག་པེ་ཀེ་ཊི་བ་ནི་ཆུང་ཆུང་ཅིག་ནང་ལོགས་ལ་ཉུང་ཉུང་རེད་ཤག་ཁ་ཅིག་ལགས་པས་མ་ས་ལ་འདི་ཁ་ཕྱེ་ར། དཀོན་མཆོག་གསུམ་མཁྱེན། སྣ་ཁུག་ལ་བྱེད་པ་གང་རྒྱག་སོང་། ཨ་ནི་འདི་སྐལ་བཟང་ལ་ཡོད་ག་ཅིག་རེད་ཤག་ར། སྐལ་བཟང་ག་ཅིག་ཁ་ཁ་བཞག་ར། འདི་ཚང་མ་ཌི་ཡར་ག་ཅིག་རེད། ཌི་ཡར་ག་ཅིག་ཁ་ཚ་བོ། ཨ་ནི་ད་འདི་རེད། འདི་ཡིན་ས་རེད། གཞིས་ཆགས་ག་ཅིག་རྒྱ་གར་ག་ཅིག་རེད། ཀོ་རོ་ཀོ་རོ་ཟ་ཡི་འདུག་ཨ། འདི་མིང་ག་ལ་ག་ན་ཧ་གོ་མེད། འདི་ཀོ་རོ་ཀོ་རོ་རེད་ཤག་ར། པད་མ་པད་མ། ཁ་ཚ་བོ་པུ་ར་མིག་སི་རེད་ཤག་འདི་ཌི་ཡར་ག་ཅིག་རེད་ཤག་ཌི་ཡར་ཅེ་ནེལ། ཌི་ཡར་ཅེ་ནེལ་ཁ་ཚ་བོ། ད་ཟ་གིན་ད་ག་འདྲ་འདུག་ལྟ་གིན་ད་ཌི་ཡར་ཁ་ཚ་བོ། སུ་ག་ཅིག་ཞིམ་པ་འདུག་ལྟ་གིན་ད་ང་། འདི་ལ་གསུམ་འདུག་ཨ། ཌི་ཡར་བྱས། པད་མ་བྱས། སྐལ་བཟང་། གསུམ་འདུག་ར། གསུམ་ཆ་ཊེ་སི་བྱས་ར། སུ་ག་ཅིག་ཞིམ་པ་འདུག་ལྟ་ཡིན་ད། ཨ་ནི་རྗེས་ལ་ངས་རི་ཛལ་ཊི་སྤྲད། སུ་ཡག་ག་འདུག་དེ་ངས་རི་ཛལ་ཊི་སྤྲད། པད་མ་ལང་འདི་ག་ཅིག་ཕལ་ཆེར་པད་མ་ཅེ་ནེལ་ག་ཅིག་ཡིན་ན་གང་ལྷམ་པད་མ་སུས་ཧ་གོ་མེད་ར། ཡིན་ན་བས་དེ་ཕ་གིར་ལྟ་དུས་ཙམ་པ་ལ་ཆུང་ཆུང་རེད་ཤག་ར། ཞིམ་ལོས་ག་འདྲ་འདུག་ལྟ་འོ། པེ་རི་པེ་རི་ལ་ནི་སྐད་གྲགས་ཡོད་ཤག་དཀོན་མཆོག་གསུམ་ཆེ་པེ་རི་པེ་རི་སྟེར། ཟ་ཐེངས་གཅིག་རྫོགས་ཡ་ཤག་ཅིབས་སུ་ཡོད་ཉུང་ཉུང་རེད་འདུག་ག་པ་རེད། པེ་རི་པེ་རི་རེད་ཤག་པེ་རི་པེ་རི། འདི་གང་རེད་ཤག་འདི་ཚོ་རྒྱ་གར་ག་ཅི་རེད་ཤག་འདི་བཙོང་ཁང་མིང་མི་འདུག་འདི་རྒྱ་གར་ཁོ་རང་བཙོང་ཁང་ཉོ་རྒྱུ་ཡིན་ས་རེད། ཁ་ཚ་བོ་འགྲོ་ཞིག་འདུག་ཨ་ནི་པེ་རི་པེ་རི་ལབ་ཡ་འདི་ཚང་མ་DR ཆེ་ནལ་ག་ཅི་རེད་ཤག་ཨ་ནི་འདི་པད་མ་རེད་ཤག་སྐལ་བཟང་རེད་ཤག་ཨ་ནི་DR ག་ཅི་རེད་པེ་རི་པེ་རི་རེད་ཤག་DR ཁ་ཚ་བོ་བྱས། DR ག་ཅི་ཁ་ཚ་བོ་བྱས། ད་DR ག་ཅི་ཞིམ་པ་འདུག་སྐལ་བཟང་ལབ་མཁན་ག་ཅི་ཞིམ་པ་འདུག་པད་མ་ག་ཅི་ཞིམ་པ་འདུག་ལྟ་ཡིན་ད་ང་། ད་ངས་དེ་ཚོ་གསུམ་ལྟ་ཡིན་པ། ད་སྐལ་བཟང་ག་ཅི་རེད་ཤག་འདི་མ་ས་ལ་འདུག་ཨ། དྲི་མ་འདི་གི་མི་འདྲ་པས། དྲི་མ་ང་རྒྱག་སོང་། པད་མ་ག་ཅི་བྱས། ཨ་ནི། འདི་འདི་རེད་དེ། འདི་དེ་ཁ་ཚ་བོ་འདུག་ཨ། ཁ་ཚ་བོ་ཟ་འདི་ག་ཟ། ཨ་ནི་གཞིས་ཆགས་ག་ཅི་ཅིབ་སི་དེ་རིང་པོ་འཇོག་ཨ། དེ་མིང་ག་ཟ་འདི་ག་ཅི་ནི། འདི་རྒྱ་གར་རེད་ས་ཁོ་རང་ཚོ་གི་ཚོང་ཁང་ནང་ཉོ་གི་ཡ། འོ་དེ་འདྲ་རེད། འདི་ཨ་ལུ་ཞིབ་ཞིབ་གཏུབ་རྒྱུ་འདྲ་བོ་ཞིག་འདུག་ཨ། འོ་དེ། འོ་དེ། འོ་དེ་དེ་ནང་པེ་ག་ཚོད་ཡིན། གཅིག་གཉིས་གསུམ་བཞི་ལྔ། པེ་ག་10་ཡིན་ཟེར་10། རེད་དོ། པེ་ག་10་ཡིན་ས་རེད། ཨ་ནི་སྐལ་བཟང་ག་ཅིག་ཁ་ཚ་བོ་གཅིག་འདུག་ཨ་མ། དེ། ངས་འདི་ལ་མ་ས་ལ་ལྔ་ཡོད་ར། མ་ས་ལ་དེ་དྲི་མ་ཡོད་པའི་དྲི་མ་ཁོ་ན་རྒྱག་སི་ཐུག་རུང་ཅིག་DR ག་ཅིག་ཁ་ཚ་བོ་རེད་ཤག་ཨ་ནི། DR ག་ཅིག་པེ་རི་པེ་རི་བྱས། འདི་ཀོ་ཀོ་རོ་ཟ་ཡ་དེ་བྱས། པད་མ་བྱས། DR བྱས། པད་མ། འདི་ཀོ་ཀོ་རོ་རེད་ཤག་ར། ད་འདི། འདི་ག་རེ་ལབ་ན། གཞིས་ཆགས་ཀྱི་ཀོ་ལི་གལ་གཞིས་ཆགས་ཀྱི་མ་ས་ལ་སྐད་གྲགས་ཚ་བོ་དེ། གཞིས་ཆགས་ཀྱི་མ་ས་ལ་སྐད་གྲགས་ཚ་བོ་དེ་རེད། ངེད་ཀྱི་དེ་མ་ས་ལ་པེ་ཀེ་བཞི་ལྔ་ཅིག་མངགས་ཡིན་པ། ང་མ་ས་ལ་དེ་དཔེ་དགའ་བོ་ཡོད་ར། དེ་ན་མ་ས་ལ་དཔེ་མང་པོ་མིག་སོར་དེ་དོ། འདི་མ་ས་ལ་དེ་མ་ས་ལ་པེ་ཀེ་གཅིག་གཉིས། གསུམ། བཞི། ལྔ། མ་ས་ལ་པེ་ཀེ་ལྔ། དེ་མ་ས་ལ་དེ་ང་དྲི་མ་རྒྱག་ཤག་དེ་མ་ས་ལ་དེ་དྲི་མ་ཡོད་ཤག་དེ་བྱས་ཨ་ནི། འདི་ཁ་ཚ་བོ་དེ་བ། པེ་རི་པེ་རི་རེད་ཤག DR ཁ་ཚ་བོ། པད་མ། པད་མ། ཨ་ནི། དེ་འདྲ་ཡོད་ཨ། དེ་འདྲ་ཁ་ཚ་དེ་ཨེ་འདྲ་ཨིམ་ལི་བེར་དེ་འདྲ་འདུག་ཨ། ང་ཚོ་གཞིས་ཆགས་ལ་ཨེ་འདྲ་སོ་བརྒྱབ་ནས་ཨ་ནི་ཨེ་འདྲ་མུ་རེ་འཇོ་ཨ། འདུག་ཨ། དེ་འདྲ་ཨིམ་ལི་བེར། ཨིམ་ལི་བེར། གཅིག་ཀོ་ལི་ཊི་གཉིས། ཕི་ལེ་ཝར་གཉིས་འདུག་ར། ཕི་ལེ་ཝར་གཅིག་དེ་གཉིས་བྱས། ཨ་ནི་གཅིག་དེ་གི་རིན་བྱས། ཨ་ནི་གཅིག་དམར་པོ། དམར་པོ་དེ་བཀྲ་ཤིས་གཡང་འཛོམས་ལ་ད་དམར་པོ་དེ་ཞིམ་པོ་འགྲོ་ལ། འདི་ཚོ་ཚང་མ་ཡིན་ཏེ་ང་ཚོ་ག་ལ་བ་རེད། ཨིམ་ལི་བེར་རེད་ཟེར། ཨིམ་ལི་བེར་རེད་ལབ་གི་འདུག་ད་དེ་གཞིས་ཆགས་དེ་གི་འདི་ཚོ་ཧ་གོ་རེད་དེ། གཞིས་ཆགས་ག་ཅིག་ཨིམ་ལི་བེར། ཨིམ་ལི་བེར། ཨིམ་ལི་བེར་བོ་དེ་བའི། ད་ལས་ཀ་བྱེད་ས་ལ་ཊའིམ་པ་སི་ཟེར་རེད་དེ། ཨིམ་ལི་བེར། མ་ས་ལ་དེ་ཁོ་རང་དེ་སྦྱར་དེ་ཞིག་རེད། མ་ས་ལ་དེ། ད་དེ་ཚང་མ་དེ། ཁ་ཚ་བོ་དེ་ཅིབ་སི་དེ་བྱས། པད་མ་ཅེ་ནལ་ག་ཅིག་ཁ་ཚ་བོ། སྐལ་བཟང་ག་ཅིག་ཁ་ཚ་བོ། DR ག་ཅིག་ཁ་ཚ་བོ་དང་པེ་རི་པེ་རི་བྱས། ཨ་ནི་ཨིམ་ལི་བེར་ཆག་པོ་ཅིག་བྱས། མ་ས་ལ་པེ་ཀེ་ལྔ་ཡོད་ར། ཨ་ནི་དེ་ཀོ་རོབ་ཀོ་རོབ་ལ་ནི་ཞིམ་པ་ཟ་ཡ་ཁག་ཅིག་འདུག་འོ་དེ་གཅིག་བྱས། ཨ་ནི་འདི་ཁ་ཅིག་སྤོས་སྤར་ས་རེད་ཟེར་བ། སྤོས་སྤར་ས་དེ་ག་འགྲོ། འདི་ན་ག་རེ་ཡིན། འདི་འདི་ནང་ལ་གཅིག་འདུག་འདི་བཞིན་པུ་ར་མ་ས་ལ་གི་པུ་ར་འདི་ཅིག་འདི་ན་ག་རེ་ཡིན་ན་ག་རེ་ཞིག་ཁོ་ཚོ་ག་རེ་དགོས་ཡིན། འདི་ངས་འདི་རང་རང་ཁ་ཕེ་ཡིན་པ། ཁ་ཤ་འདི་ལ་མ་ས་ལ་འདི་ག་ཅིག་མ་ས་ལ་འདི་ག་ཅིག་པུ་ར་ཞིབ་ཞིབ་དེ་ལ་འཛར་བཞག་གི། ཨ་ཡོ་ཡ་དེ་དེ་ག་རེ་ཡིན་ན་མ་ཤེས། ང་རང་ཧ་གོ་མེད། ད་ཁོ་ཚོ་ག་རེ་འདི་ན་བླུགས་ཡིན་ན་མ་ཤེས། क्या डाला है, कुछ पता नहीं चलता है। ག་རེ་ཡིན་ན་མ་ཤེས། མི་ཐུག་པ་ཟེར་ན་ཤེས་ཤེས་ཟེར་ཁོ་ན་ག་རེ་ཡིན་ན། ཁོ་ཚོ་གི་སོ་ལི་ཊིབ་དེ་ཉི་མ་ཤུགས་ལྡན། ཨ་ལེ། མེན་འདི་དེ་ལྷག་དེ་དོ། སི་པན། ཤིཊ། སི་པན་ཚང་མ་དེ་ཁ་ཁ་ཕེབས་བྱེད་ཤིག་ལ། ཨའི་ཀི་ཧ་མ་ར། ཡོད་ན་མེད་ན་དེ་ཁོ་དེ་ན་ལྷག་དེ་དོ། ག་དེ་སི་པན་དེ་བྱེད་པ་ཡི་བྱེད་ཤིག་དེ། དེ་ཚང་མ་སི་པན་རེད་དེ་ནང་ལོགས། ཨ་ནི་ཁོ་ཚོ་སི་པན་སྟོན་པ་ག་རེ་ག་རེ་སི་པན་རེད་ཤག་ད་དེ་བསམ་གྲུབ་ཅི་ལི་ཟེར། བསམ་གྲུབ་ཅི་ལི་ལ་ཟེར་ག་བ་རེད་ཤག་ཀེམ་ནམ་བར་9་ཟེར། མོན་གྷོ། མོན་གྷོ་ག་ཅེ་བསམ་གྲུབ་ཅི་ལི། ད་ཏེ་སེན་ཏན་ད་ག་འདྲ་འདུག་སི་པན་གཅིག་བྱས་ར། ཨ་ནི། ཁོ་ཚོ་སི་པན་མི་སྣ་ཁ་མང་པོ་ཅིག་བསྐུར་རེད་ཟེར་རེད། འདི་ཀོ་ལི་གལ་གི། ཀོ་ལི་གལ་ངག་དབང་ཀོ་ལི་གལ་སི་པན་རོ་སི་ཊེཌ་ཅི་ལི་ཟེར། ངག་དབང་ཀོ་ལི་གལ་སི་པན་ཨེ་འདྲ་རེད་ཤག་ཀོ་ལི་གལ་ག་ཅི། ཨ་གིར་འདི་ཙུ་ཏུ་ཁོ་འདུག་ཁ་ལག་ཟ་ན་ག་འདྲ་རེད་མ་ཤེས། ངག་དབང་ཀོ་ལི་གལ་བྱས་བསམ་གྲུབ་ཅི་ལི་ཟེར་མོན་གྷོ་ཀོ་ལི་གལ། ཀོ་ལི་གལ། ངག་དབང་ཀོ་ལི་གལ། ངག་དབང་ཀོ་ལི་གལ་ག་ཅི་སི་པན་གཅིག་གཉིས། དེ་ཡང་ངག་དབང་ཀོ་ལི་གལ་གི་སི་པན་བཞི་པ་ཞིག་འདུག་ཀྲི་སི་པི་ཅི་ལི་སི་པེ་ཤལ་ཡང་ཁ་ཁ་ཞིག་འདུག་དེ། གསུམ། བཞི། ལྔ། དྲུག་བདུན། བདུན་བྱས་ར་བརྒྱད། དགུ། 10། ངག་དབང་ཀོ་ལི་གལ་སི་པན་10་འདུག་ར། ངས་ཁ་སང་བཀྲ་ཤིས་འཛོམས་ལ་ངའི་བུ་མོ་ལ་ལབ་ཡིན་ར། ལྔ་ལྔ་དེ་ནས་ལྔ་འོ་བསམ་ཚར་ར། བཀྲ་ཤིས་འཛོམས་ལ་ལྔ་ལྔ་དེ་ནས་ཨ་མ་ལྔ་མང་ཙམ་ལྔ་ཤོག་ལ་ཟེར། 10 10་དེ་ནས་ལྔ་ཤོག་ལ་ཟེར། ཚང་མ་པེ་ཀེཊ་10་10་15་ཟེར་ར་ཡ། ཅི་ག་བར་བར་ལྔ་དགོས་མ་རེད་ཟེར། འདི་ཚོ་ཧྥི་རིཇ་ནང་བདག་བཞག་ན་འཕྲོ་བརླག་འགྲོ་ཡ་མ་རེད་དོ། ཨ་ནི་ངག་དབང་ཀོ་ལི་གལ་ག་ཅི་སི་པན་འདི་ཆེ་ཞིག་འདུག་ཨ། འདི་10་འདུག་ར། ཨ་ནི་འདི་ཆུང་བ་འདི་གཅིག་འདུག་ར། ཆུང་བ་འདི་གཉིས། ཆུང་བ་འདི་གཉིས་བྱས། གསུམ། བཞི། ལྔ་བྱས། འདི་བསམ་གྲུབ་རེད་ཤག་བསམ་གྲུབ་བར་དུ་བསམ་གྲུབ་གཅིག་དེ་དང་བསམ་གྲུབ་གཉིས་བྱས་ར། ངག་དབང་ཀོ་ལི་གལ་སི་པན་འདི་གསུམ་བྱས། ངག་དབང་ཀོ་ལི་གལ་འདི་མང་ང་འདུག་ཤག་ངག་དབང་ཀོ་ལི་གལ་སི་པན་མང་དྲགས་འདུག་ཤག་ངག་དབང་ཀོ་ལི་གལ། ངག་དབང་ཀོ་ལི་གལ་གཅིག་གཉིས། འདི་ལོགས་ཀར་བཞག་འདི་གསུམ་ལོགས་ཀར་བཞག་ར། པི་ཡོར་ཝེཇ་རེད་ཤག་ར། འདི་ཝེཇ་བྱས། ཨ་ནི་དེ་ཚོ་རོ་སི་ཊེཌ་ཅི་ལི་ཟེར། འདི་སི་པན་སྔོ་འགྱུར་དེ་རེད་ཟེར་རེད། འདི་གསུམ་བྱས། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འདི་པེ་ཀེཊ་འདི་པེ་ཀེཊ་10་འདུག་ར། འདི་པེ་ཀེཊ་10་བྱས། སི་པན་འདི་བྱས་ཤག་ཁ་ལོ། This one འདི་ང་ལ་ཐབས་ཅིག་བྱས་ལོ་ས། འདི་མ་ས་ལ་འདི་པུ་ར་མ་འཛར་འདུག་ཝེ་ཀུམ་མ་རེད་དེ། འདི་ཐབས་ཅིག་བྱས་ལ་ངོ་ངེས་ལ། ད་ལྟ་ཝེ་ཀུམ་འདི་པུ་ར་འདི་བྱས་ས་ན་ནི་ངས་ཝེ་ཀུམ་བཏང་། ཁ་ཅིག་ལབ་པ་དེ། ལོ་དེ་འདྲ་དང་པོ་ངས་དེ་ཤེས་ལ་ཀྱང་། དེ་ཤེས་ལ་ཀྱང་། ཝེ་ཀུམ་འདི་བྱས་ན་ཁྱེད་ཀྱི་ལ་སང་ཉིན་མ་མཐོང་ཀྱང་སོང་ན། བོ་ད་ལོ་དེ་གཙང་མ་བཟོས་པ་ཁ་ཅིག་ལབ་ན། དེ་མ་ས་ལ་འདུག་ཨ། དེ་གཞིས་ཆགས་ཀྱི་མ་ས་ལ་ཞིག་འདུག་ཨ། འདི་མ་ཟ་ལ་འདི་པུ་ར་མ་རྩམ་པ་འདྲ་པོ་འདི་པུ་ར་མ་བོས་བཞག་གས། ཨ་ནི་འོ་དེ་ང་ད་ནི་དྲི་པ་རྒྱག་སོང་། ཨ་ནི་ད་འདི་ཚང་མ་འདི་གཞིས་ཆགས་ག་ཅིག་རྔན་པ་རེད། འདི་ཚང་མ་དོ། གཞིས་ཆགས་ག་ཅིག་རྔན་པ་རེད། ཨ་ནི་འདི་གཞིས་ཆགས་ཀྱི་ཅིབ་སི་བྱས། པད་མ་ག་ཅིག་ཀོ་རོབ་ཀོ་རོབ་བྱས། ཨ་ནི་ཌི་ཨར་ཅེ་ནལ་ག་ཅིག་ཁ་ཚ་བོ། པད་མ་ཀོ་རོབ་ཀོ་རོབ་པད་མ་ག་ཅིག་ཁ་ཚ་བོ། ཌི་ཨར་ཅེ་ནལ་ག་ཅིག་ཁ་ཚ་བོ་དང་པེ་རི་པེ་རི་བྱས། སྐལ་བཟང་ག་ཅིག་ཁ་ཚ་བོ་ཅིག་འདུག་ར། ཨ་ནི་འདི་ཚོ་ད་འདི་གཞིས་ཆགས་ཁོ་རང་འདི་ཉོ་ཡས་ཡོད་ཅིག་འདུག་འོ་འདི་འདྲ་རེད། རྒྱ་གར་འགྲམ་ལ་ར། ཨ་ནི་འདི་གཞིས་ཆགས་ག་ཅིག་མ་ས་ལ་བྱས། ཨ་ནི་ངག་དབང་ཀོ་ལི་གལ་ག་ཅིག་སི་པན་འདི་ར་རོ་སི་ཊེཌ་ཅིག་ཡོད་འདི་བཅུ་བྱས། ཨ་ནི་འདི་ཏོག་ཙམ་ལྗང་ལྗང་འདྲ་བོ་ཞིག་འདུག་འོ་འདི་གསུམ། འདི་གསུམ་བྱས། ཨ་ནི་བསམ་གྲུབ། བསམ་གྲུབ་ཤ་ཡོད་སི་པན། བསམ་གྲུབ་ཀྱི་ཤ་ཡོད་རྒྱུ་སི་པན་དེ་གཉིས། ཤ་ཡོད་སི་པན་གཉིས་བསྐུར་ཞིག་ར། དེ་གཉིས་དེ་ཤ་ཡོད་རྒྱུ་སི་པན་གཉིས་བསྐུར་ཡག་པོ་བྱུང་ཤག་ཤ་ཡོད་རྒྱུ་སི་པན་དེ་ཞེ་དྲག་དགའ་གི་མེད་ང་། ད་ཁོ་ཚོ་ག་ཊེ་སི་ཊི་བྱས་ཞིག་འདུག་བསྐུར་ཡོད་ཟེར་ར། གཉིས་མ་དེ་མི་འདུག་འགྲིག་ཤག་འདི་བྱས། ཨ་ནི་གཞིས་ཆགས་ག་ཅིག་དེ་ཀོ་རོ་ཀོ་རོ་དེ་མང་པོ་ཞིག་འདུག་ད་འདི་ད་ངས་ག་ཅིག་ད་གཞིས་ཆགས་ག་ཅིག་དེ་གཞིས་ཆགས་ནས་སླེབས་ཡོད་རེད། དེ་རྔན་པ་དེ་ཚང་མ་ར། ཨ་ནི་ང་རང་བུ་ལ་ལབ་ཡིན། ཅ་ལག་ཚང་མ་ཡག་པོ་བྱས་ནས་འབྱོར་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཅ་ལག་ཚང་མ་ང་རང་དགོས་རྒྱུ་དེ་ཚང་མ་སླེབས་ཤག་ཨ་ནི་དེ་ད་མ་ས་ལ་དེ་ཚོ་ད་ད་ལྟ་དེ་དྲག་ཤོས་ཤིག་ད་བླུགས་ནས་མ་བཞག་ན་མི་ལེགས། དེ་ཚང་མ་མ་བོད་སར། འོ་འདི་རེད། ཨ་ནི་ད་ཚང་མ་ཊེ་སི་ཊི་བྱས་ང་ར་ང་ད་ལྟ་ད་ཅི་ངས་ལ་ས། པད་མ་ག་ཅིག་དེ་གཅིག་དང་། ཨ་ནི་སྐལ་བཟང་ག་ཅིག་བྱས། ཨ་ནི་ཌི་ཨར་ཅེ་ནལ་ག་ཅིག་ཌི་ཨར་ག་ཅིག་དེ་ཁ་ཚ་བོ་ཉི་མ་ཟ་ཚར་ཡིན་ར། ཟ་ཚར་ཡིན་ར། ཡིན་ནའི་ཌི་ཨར་ག་ཅིག་ཁ་ཚ་བོ་དེ་ང་ཉི་མ་ཐེངས་མ་གཅིག་ང་ཐེངས་མ་གཉིས་ཅ་ལག་བསྐུར་ཚར་དེ་འདྲས་ར། ཟ་ཚར་ཡིན། ཌི་ཨར་ག་ཅིག་ང་ཧ་གོ་ཡོད། ཊེ་སི་ཊི་ག་འདྲས་ཡོད་ར། ཡིན་ནའི་ཌི་ཨར་ག་ཅིག་ང་པེ་རི་པེ་རི་རང་དེ། པེ་རི་པེ་རི་རང་དེ་ཊེ་སི་ཊི་བྱེད་མ་མྱོང་། ངས་གོང་མོ་ལ་ན་པེ་རི་པེ་རི་ལ་ཞིམ་པོ་ཡོད་ལ་ཟེར་ར། ད་ཌི་ཨར་ག་ཅིག་ངས་པེ་རི་པེ་རི་དེ་ཨ་ནི་པད་མ་ག་ཅིག་ཁ་ཚ་བོ་བྱས། སྐལ་བཟང་ག་ཅིག་ཁ་ཚ་བོ་དེ་གཅིག་ངས་ཊེ་སི་ཊི་བྱེད་དགོས་ར། ག་འདྲས་ཞིམ་པ་འདུག་ངས་ལབ། ངས་དང་པོ་དེ་པད་མ་ག་ཅིག་དེ་བྱེད་དགོས། ཁ་ལ་དེ་ལ་མ་ས་ལ་ཚང་མ་དེ་ལ་བོད་དོ་མ་ས་ལ། དེ་པད་མ་ག་ཅིག་རེད་ད། དེ་པད་མ་ཅེ་ནལ་ག་ཅིག་ན་ན་ག་ཅིག་པད་མ་ཡིན། སུ་པད་མ་ཡིན་ང་ཧ་གོ་མེད་ར། ཡིན་ན་དེ་པད་མ་ནང་ཅིག་བྲིས་བཞག་ད་པད་མ་སུ་ཡིན་ན་གང་ཤེས། ཁ་ཚ་བོ་འདི་འདྲ་ཞིག་ཡོད་ཡོད། ཁ་ཚ་བོ་ཞིག་ཨ་ནི། འདི་ཧ་ལས་དེ་མི་འདུག་འདྲེ་འགྲིག་ཤག་ར། ཁ་ཚ་ར་ཤག་ག་ཅི་འདྲེ་ཅེ་ན་ག་ཅི་ང་ཉི་མ་ཟ་ས་ཡིན་ར་ཞིམ་པོ་འདུག་ཨ་ན་འདི་ང་འདི་དྲང་པོ་བཤད་ན་ར་ད། ཁ་ཚ་བོ་དཔེ་འདུག་ཨ་ནི་ཚྭ་ཏོག་ཙམ་མང་དྲགས་ཡོད་འགྲོ་འདུག་ར། ང་རང་ལ་ར་ད། མི་གཞན་པ་ག་འདྲས་ང་ཧ་གོ་མེད་ར། ཨ་ནི། ད་ང་ཨེ་འདྲས་ཡིན་ན་ཡིན་ཚང་མ་ཟ་འདི། འདི་པད་མ་ག་ཅི་འདི་ཁ་ཚ་དྲགས་ཤག་ཨ་ནི་ཚྭ་ཏོག་ཙམ་མང་དྲགས་ཤག་ར། ད་འདི་ངས་ཌི་ཨར་ཅེ་ནལ་ག་ཅིག་ངས་པེ་རི་པེ་རི་རང་འདི་ག་འདྲ་ཅིག་བལྟ་བ། པེ་རི་པེ་རི་རང་འདི་ང་ཟ་མ་མྱོང་། པེ་རི་པེ་རི་རང་སྐད་གྲགས་ར་འདུག་ག་ངའི་བུ་མོ་ག་ནི་པེ་རི་པེ་རི་འདྲ་པོ་ལབ་འདུག་ར། ང་ཚོ་དེ་འདྲ་ཟ་མྱོང་མེད་ར། ཧ་གོ་མེད། པེ་རི་པེ་རི་ག་འདྲ་ཡོད་ན་བསམ་སོང་ར། ངམ་འདྲ་ར་ཞིག་ད་འདི་ཌི་ཨར་ཅེ་ནལ་ག་ཅིག་ད་པེ་རི་པེ་རི། པེ་རི་པེ་རི་འདི། པེ་རི་པེ་རི་ནང་འདི་དཔེ་ཞིམ་པོ་འདུག་ཁ་ཚ་བོ་ཞེ་དྲག་མི་འདུག་ཨང་། ཟ་སྙིང་བྲོ་ཡ་འདུག་རྟག་པར་ཟ་ཡིན། ཟ་དེ་ནས་པའི་ཟ་ཆོད་དེ་རེད་ཤག་འདི་ཞིམ་པོ་དཔེ་འདུག་ཌི་ཨར་ཅེ་ནལ་ ཁ་ཅིག་པེ་རི་པེ་རི་དཔེ་ཞིམ་པོ་འདུག Very good. ཨ་ནི་རི་ཡལ་ཅེ་ནལ་ག་ཅེ་ཁ་ཚ་བོ་སྟོན་ཉི་མ་ང་ཟ་ས་ཡིན་ར། ཐེངས་མ་གཉིས་ང་ལྔ་ཟ་ས་ཡིན། ཞིམ་པོ་དཔེ་འདུག་འདི་དེ་ང་ལ་མོ་བ་བྱས། པེ་རི་པེ་རི། པེ་རི་པེ་རི་དེ་ང་ཐེངས་དང་པོ་ཊེ་སི་ཊི་བྱེད་ཀྱི་ཡོད། Out of 10རེད་ཤག་ཞིམ་པོ་དཔེ་འདུག Good job. ཞིམ་པོ་དཔེ་འདུག་པད་མ་ལགས་འདི་ག་ཅེ། དྲང་པོ་བཤད་ན། ང་རང་། ཞེ་དྲག་དགའ་མ་སོང་། ག་ཅི་ལབ་ན། གཅིག་དེ་འདི་ཨོ་ཝར་ཁ་ཚ་བོ་ཟེར་ར། ཁ་ཚ་བོ་དེ་ཁ་ཚ་བོ་རེད་དེ། ཁ་ཚ་བོ་དེ་ཨོ་ཝར་ཁ་ཚ་བོ་ཟེར་ན་བས་ཡང་མི་དེ་ཚོ་ཟ་ཐུབ་ཡ་ཅིག་ཏུ་བཟོ་དགོས་ར། ཁ་ཚ་ལ་བྱ་ར། ཨ་ནི་དེ་ཚ་མང་དྲགས་བྱས། འདི་གཅིག་གི་ཅོ། འདི་ག་འདི་ཟ་གི་འདུག་ད་ལྟ་ག་ལ་གི་རེད། འདི་མ་ས་ལ་དེ། མ་ས་ལ་དེ་ངོ་ནས་གཅིག་ནང་བླུགས་མིག་སི་བྱེད་དགོས་རེད། དེ་མ་ས་ལ་སྣ་ཁ་གསུམ་ཡོད། ཨོ། ཁ་ཚ་ར་ཤ། ཨ་མ་མ་ཁ་ཚ་ར་ཤ། པེ་རི་པེ་རི་དེ་ཞིམ་པོ་འདུག་འདི་དེ། སུ་པར། པད་མ་ག་འདི་ང་དགའ་མ་སོང་། འཛམ་གླིང་གཞན་པ་གང་ཡོད་ང་ཧ་མི་བཏང་། ང་ར་དགའ་མ་སོང་། པད་མ་ག་དེ། དེ་དྲག་པ་བྱས། སི་ཝེ་ཨོ་ཝར་རེད་ཤག་སི་ཝེ་མང་དྲགས་ཤག་དེ་འདྲ་སི་ཝེ་ཨོ་ཝར་ལོ་ནི་ད། མི་གྲོད་ཁོག་ཤེས་ས། མི་གཞན་པ་གང་འདྲ་ཧ་མི་བཏང་། ང་ག་རང་བསམ་ཚུལ་བཤད། ང་དགའ་མ་སོང་། པེ་རི་པེ་རི། Good. རི་ཡལ་ཅེ་ནལ་ག་ཅིག་ཁ་ཚ་བོ་ད་བེ་སི་ཊི་ཡིན་པ་ཉི་མ་ནི། རི་ཡལ་ཅེ་ནལ་ཁྱོད་རང་ག་ཅིག་ཁ་ཚ་བོ་ད་དཔེ་ཞིམ་པོ་འདུག་ཨ་ནི། སྐལ་བཟང་། སྐལ་བཟང་ག་ཅིག་ང་ད་ལྟ་ཁ་དཔེ་མེད། ག་ཅིག་ང་འདི་ཁ་དཔེ་ཕི་ཁ་དཔེ་ཚང་མ་ཁ་དཔེ་བཞིན་ཆོ་མི་འདུག་ད་འདི་ལ། སྐལ་བཟང་ག་ཅིག་ང་སང་ཉིན་གནངས་ཉིན་ཅིག་ཁ་དཔེ་ཡོད་ར། ཁ་དཔེ་ནས་ངས་གང་འདྲ་འདུག་ཞིམ་པོ་འདུག་མི་འདུག་ལབ་ར། སྐལ་བཟང་། ཀོ་ལི་གལ་ས་A24རེད་ཤག A village ཡིན་ས་རེད། ཀོ་ལི་གལ་A village། ཀྱག་ཀྱོག་ཡོད་ཆེན་པོ་འདུག་ར། ནང་ལོགས་ལ་དེ་ཀྱག་ཀྱོག་ཨེ་འདྲ་ཆེན་པོ་རེད་ར། ད་འདི་ཧི་མ་འདུག Whatever it is. ད་འོ་དེ་རེད། ད་ངས་ཆུ་ཚོད་ལ་ངས་དེ་ད། ག་དུས་དུ་བྱས་ནས་ལབ། ད་ད་ལྟ་ང་པུ་ར་ཁ་དཔེ་མེད། ཁ་ཅིག་ལ་པུ་ར་ཁ་དཔེ་ན་ད་ང་མ་ས་ལ་ཁ་དཔེ་ཆོ་མི་འདུག་ཨ་ནི་སྐལ་བཟང་ག་ཅིག་དེ་ང་སང་ཉིན་ནས་ཊེ་སི་ཊི་བྱེད་དགོས་ར། རི་ཡལ་ཅེ་ནལ་ག་ཅིག་ང་ཟ་ས་ཡིན་ཁ་ཊེ་སི་ཊི་བྱེད་དགོས་མེད་ར། པེ་རི་པེ་རི་དེ་དཔེ་ཞིམ་པོ་འདུག་ཨ་ནི་སོ་སོ་འདུག་ཚག་པ་མི་འདུག་མཚམས་མཚམས་ཡང་སོ་རྒྱལ་དཔེ་དཀའ་ལས་འདུག་ཏག་ཏག་འདུག་སོ་སོ་དེ། ཁ་ཚ་བོ་ཡོད་ཡོད་ཅིག་ལ་ཏག་ཏག་བྱས། ཚ་བ་ནི་ཏག་ཏག་ཨ་ནི། སོ་སོ། ཟ་ན་བས་ནས་ཟ་ཐུབ་ཡ་ཞུ་བ་འོ་དེ་རེད་ཤག་པད་མ་ང་དེ། ཡོད་ཡོད་དྲག་པར་སོ་ཆག་ས། ང་རང་བསམ་ཚུལ་བཤད་ད་ཡ། ཨ་ནི་འདི་དེ། དཔེ་པར་ས་རེད་ས། ངའི་བུ་མོ་ལ་དཔེ་པར་ས་རེ་ཡོད་རེད་ང་ལ་སང་། ཨ་རེད་ཤག་ཨེ་རེད་ཅེས་བྱ། འདི་ལ་དཔེ་ནི་བཙུགས་བྱ་ཡ་བྱ་བྱ། འདི་ཨེ་འདྲ་ཡིན་ན་གི་འདི་ཁ་ཤས་ཡོད་ན་ཁ་ཤས་ག་རེ་ན། དེ་འདྲ་ཡིན་གྱི་མ་རེད་ད། ག་ཞིག་འགོ་ཚུགས་པ་འདི་ལ་འདི་མ་ནི་མི་འདུག་ཨ་ནི་འདི། གང་ཞིག་མ་ད་ང་བུ་མོ་ལ་པར་ཉན་བཏང་བ་བྱས། ཨེ་འདྲ་རེ་ཁ་བརྗེ་རོགས་ཞུ་དེ་འདི་དཔེ་པར་ས་རེད་ས། དཔེ་པར་ས། དཔེ་གསུམ་འདུག་ས། ད་འདི་ག་བཞག་རེད། ཨེ་འདྲ་ཅིག་བཞག་ཡིན་ས། Okay, anyway. This one. བཀྲ་ཤིས་གཡང་འཛོམས་དེ་ཅ་ལག་ཚང་མ་སླེབས་སོང་། ཨ་ནི་སྐལ་བཟང་ལ་སྐལ་བཟང་ལ་ངས་ཅིག་ཁ་ཚ་བོ་ཅིག་འདུག་ཨ་ནི་འདི་འདུག་རྗེས་དེ་ཚང་མ་དེ། ཚང་མ་རེད། འདི་མ་སླེབས་སོང་། ད་ལྟ་རང་འབྱོར་སོང་། ད་ལྟ་རང་ཨན་བོག་སིང་བྱེད། ཨོ་ཁེ། ཚང་མ་ལོ་ལ་ཨ་ནི་ཨན་བོག་སིང་ཅིག་བྱེད་ཚར་ཡིན། ད་འདི་ཚང་མ་གཞིས་ཆགས་ཁ་ཅིག་རྔན་པ་རེད་ར། ད་འདི་ཚང་མ་ང་ཚོ་ཟ་ཡ་དགའ་ཡ་དེ་རེད་ང་རང་། ཨ་ནི། སེ་བན། ད་སེ་བན་དེ་ང་ཚོ་ད་ཁ་ལག་ཟ་གི་རེད་བ། ཨ་ནི་ཊེ་སི་ཊི་བྱས་ཡིན། ངག་དབང་ཀོ་ལི་གལ་སེ་བན། ངག་དབང་ཀོ་ལི་གལ་སེ་བན་དེ་སྔོན་མ་མང་པོ་ཊེ་སི་ཊི་བྱས་ཚར་ཡིན་ར། ད་འདི་ཡང་པེ་ཀེ་ཊི་གསར་པ་རོ་ཞིག་འདུག་ཡ། ཁོང་ཚོ་གི་ནང་ལོགས་ལ་ཊེ་སི་ཊི་ག་འདྲས་ལོགས་ཀ་ཡིན་ན་གཅིག་པ་ཡིན་ན་ཁ་ཤས་མ་སོང་། པེ་ཀེ་ཊི་འདི་10་ཐམ་པ་འདུག་ར། ཨ་ནི་དེ་བསམ་གྲུབ་ལ་ང་ཅིག་སེ་བན་དེ་ཤ་ཡོད་དུ་རེད་ཤག་ཨ་ནི་ཀོ་ལི་གལ་ངག་དབང་ཀོ་ལི་གལ་སེ་བན་གཅིག་དེ་འདྲས་འདུག་རེད། དེ་འདྲས་དྲག་ཤོས་ཤིག་འདུག་ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཨན་བོག་སིང་དེ་ཆུ་ཚོད་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་དེ་ཨན་བོག་སིང་དེ་ད་ལྟ་ན་ཊེ་སི་ཊི་བྱས་ནས་ང་ཚང་མ་གཙང་མ་བཟོས་པར་ཚར་ཚར་ར། དུན་ཚང་མ་གྲ་པ་ཞིག་ནས་བློ་ཡིན་པ་གཙང་མ་བཟོས་པར་ཚར་ན་ཨ་ནི་ཁྱོད་ཚོ་ལ་ངས། ག་ལེ་ག་ལེ་བྱས་འདུག་ན་ཚང་མ་ཟ་ནས་ལབ་ག་འདྲ་འདུག་ད་འདི་ད་ཨིམ་ལི་བི་ཡ་རེད། འདི་ལབ་མ་དགོས་པ་བྱས་ཞིམ་པོ་ཡོད་ར། ཨ་ནི་འདི་ཅིབ་སི་འདི་བ་ནི་ཞིམ་པོ་རེད། འདི་ཅིབ་སི་ད། འདི་ཅིབ་སི་ད་ང་དགའ་སྐྱོ་ཡིན་པ། ཉི་མ་ཉི་མ་ང་ཚོ་གཞིས་ཆགས་ཡོད་ཚད་པ་ད་མང་པོ་རོགས་ཡོད་ཟེར། ད་ལྟ་སྐྲག་ཤོག་ཡོད་ཆེན་པོ་ཞིག་རང་ལོ་ཉུང་ཉུང་མ་དེ་འདྲ་འདྲ་ཞིག་འདི་ང་ཡོད་དགའ་བོ་ཡོད་དེ། ཉི་མ་ཐང་མ་གཅིག་སླེབས་རེད། བློ་བཟང་ལ་གཅིག་ཟ་ར་དཀོན་མཆོག་གསུམ་མཁྱེན་གཅིག་རྫོགས་སོང་། འདི་ཉུང་ཉུང་བ་ནི་མི་འདུག་ཡ། གཅིག་ཟ་ཟ་ཟ་ཡང་རྫོགས། ཡང་གཞན་པ་གཅིག་ལ་ཡང་གཅིག་ཟ་ཟ། འདི་ཡོད་ཆེན་པོ་དེ་ལ་ཟ་ན་ཀོན་ཊི་ནིའུ་ཟ་ཤོད་ཤོད། འདི་ང་དཔེ་དགའ་བོ་ཡོད། འདི་ནི་ང་ཉི་མ་དགའ་བོ་ཡོད། ད་འདི་ངས་ཀྱི། ཨོ་ཁེ། ཨ་ནི་ཚང་མ་ལོ་ལ་དེ་རིང་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད། ཨན་བོག་སིང་འདི། All the way from Kollegal. So hope you like my video. ཨ་ནི་ཁྱོད་ཚོ་ངའི་ག་བི་ཌི་ཡོ་ལའིཀ་བྱེད། ང་ནི་ཟ་ཡ་ལ་རྔམ་བསྡད་ཤག་ར། ག་འདྲ་འདུག་ག་འདྲ་ཊེ་སི་ཊི་བྱེད་དགོས་ན་ག་འདྲ་འདུག་ལ་ལྟ་བསྡད་ཤག་ར། Anyways, ཨ་ནི་ང་ཧ་ཅང་ལབ་པའི་དེ་མ་ས་ལ་དེ་ཚང་མ་དེ་འདྲ་པར་ནང་ལ་བུད་འདུག་ཡ། དྲི་མ་དེ་གས་ཁ་སྤོས་དེ་ལམ་སང་དྲི་མ་ཁོ་རང་རྒྱག་སོང་། ཨ་ནི། ཨོ་ཁེ། ཨ་ནི་ཚང་མ་ལོ་ལ་དེ་བརྙན་ཐུང་དེ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་bye bye. ཨ་ནི་have a good night. ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།